ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་ན་སྤྱི་ཟླ་10པ་གི་ཚེས་10ཉིན་པོ་རེད། ད་ལྟ་ང་ཡོད་ས་གི་ས་གནས་འདི་ནི་ཨ་མི་རི་ཀ་གི་མངའ་སྡེ་ཝིར་ཇི་ནི་ཡ་གྲོང་ཁྱེར་ཝི་ལིམ་སི་བྷར་གི་ནང་ཡོད་པ་གི་ཝི་ལིམ་དང་མེ་རི་ཟེར་བ་གི་གཙུག་ལག་སློབ་གྲྭ་དེའི་ནང་གི་ཚོགས་ཁང་ཆེན་མོ་དེའི་ནང་ལ་ཡོད། ད་དེ་རིང་ཚོགས་ཁང་ཆེན་མོ་འདིའི་ནང་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སློབ་གྲྭ་དེའི་གི་སློབ་མ་དང་ས་གནས་གང་ས་ནས་ཡོང་བ་གི་མི་མང་རྣམས་ལ་འགྲོ་བ་མི་གི་བྱམས་སེམས་བྱས་ན་དེའི་གི་དགེ་བ་གཙོ་བོ་ཅི་ཡོད་རེད་ཟེར་བ་གི་བརྗོད་གཞི་དེའི་སྐོར་ལ་ཡང་བཀའ་སློབ་གནང་གི་ཡོད་རེད། His Holiness the 14th Dalai Lama. Okay, that's good. Very good, thank you. Appreciate it. Thank you, thank you. Thank you. མཛད་སྒོ་དེའི་གི་ཐོག་ཐོག་མར་ཝི་ལིམ་དང་མེ་རི་གཙུག་ལག་སློབ་གྲྭ་ཆེན་མོ་གི་འགོ་འཛིན་སྐུ་ཞབས་ཇེ་ཧྥ་རི་བྷི་ཁྲོན་མེལ་གྱིས་གོང་ས་མཆོག་གི་རླབས་ཆེན་གྱི་མཛད་རིམ་ཁག་ལ་བསྔགས་བརྗོད་དང་དགའ་བསུ་ཞུས་པ་གི་གཏམ་བཤད་སྤེལ་ཡོད་པ་རེད། His Holiness the Dalai Lama has made a profound impact for peace. He has traveled in more than 62 countries, spanning six continents. དེ་ནས་སློབ་གྲྭ་དེའི་གི་རོལ་དབྱངས་དགེ་རྒན་ཆེན་མོ་སྐུ་ཞབས་ཇེ་མི་བྷར་ལེཊ་གྱི་སྣེ་ཁྲིད་ཐོག་ཝི་ལིམ་དང་མེ་རི་གཙུག་ལག་སློབ་གྲྭ་དེའི་གི་བུད་མེད་མཉམ་ཞུགས་རུ་ཁག་གི་རོལ་དབྱངས་དགེ་རྒན་ཆེན་མོ་སྐུ་ཞབས་བྷ་རན་ཧོ་སོགས་ཀྱིས་བརྩམས་པ་གི་སེམས་ཀྱི་གླུ་ཟེར་བ་དེ་སྐུ་མགྲོན་གོང་ས་མཆོག་གཙོས་པའི་གི་མི་མང་རྣམས་ལ་འབུལ་ལམ་ཞུས་སོང་། སེམས་ཀྱི་གླུ་ཟེར་བ་དེ་ནི་དུས་རབས་བདུན་པའི་གི་ནང་སྐུ་ཞབས་ནེ་ཐོ་ཧྥ་རང་བརྩམས་པའི་གི་ནང་པའི་གི་སྙན་ངག་སེམས་ཀྱི་གླུ་ཟེར་བ་དེ་ལ་གཞི་བཅོལ་ནས་བྲིས་པ་ཞིག་རེད་འདུག། དེ་རྗེས་ཝི་ལིམ་དང་མེ་རི་གཙུག་ལག་སློབ་གྲྭ་ཆེན་མོ་དེའི་གི་སློབ་མ་གི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཁར་ཊི་མེལ་སི་གིས། མཛད་སྒོ་དེ་ནི་ཝི་ལིམ་དང་མེ་རི་མཐོ་སློབ་སློབ་གྲྭ་དེའི་གི་སློབ་མ་གི་ལྷན་ཚོགས་གཙོ་བྱས་པའི་གི་སློབ་གྲྭ་དེའི་གི་AMP་ཟེར་བའི་གི་སློབ་མ་གི་བྱེད་སྒོ་ཆ་རྐྱེན་ལྷན་ཚོགས་དང་རྒྱལ་སྤྱི་གི་འབྲེལ་བ་ལྷན་ཚོགས་གསུམ་ནས་གོ་སྒྲིག་ཞུས་ཡོད་སྐོར་ངོ་སྤྲོད་གནང་པ་དང་ཕྱོགས་མཚུངས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐོག་མར་གསུང་བཤད་ནང་མི་དང་མི་བར་གོ་ས་དང་མི་འདྲ་བ་མང་པོ་ཞིག་ཡོད་པས། ཕན་ཚུན་ཁྱད་པར་ཆེན་པོ་བཟོ་བཞིན་འདུག། འོན་ཀྱང་གཞི་རྩ་གི་ཐོག་ནས་བཤད་ན་ང་ཚོ་ཚང་མ་གཅིག་པ་ཡིན་སྐོར་མཛད་སྒོ་དེ་གི་ཐོག་བཀའ་སློབ་གནང་དོན། I always use or start use word brothers, sisters, because I believe that's very important. Fundamentally, we are same human being. དེ་ནས་ཡང་གོང་ས་མཆོག་གིས་བྱམས་བརྩེ་དང་འགྲོ་བ་མི་བོ་གི་བྱམས་བརྩེ་གི་ཁྱད་པར་སྐོར་ལ་འགྲེལ་བརྗོད་གནང་ནས་གོང་ས་མཆོག་གིས་གསུངས་ན། མི་ནི་དུད་འགྲོ་དང་མི་འདྲ་བར་བྱམས་བརྩེ་གི་འདུ་ཤེས་ཡོད་པ་དང་། གལ་སྲིད་མི་ལ་བྱམས་བརྩེ་ཡོད་ན། སོ་སོ་གི་དགྲ་བོ་ལ་ཡང་རང་ཉིད་ཀྱི་གྲོགས་པོ་གི་འདུ་ཤེས་བཞག་ཆོག་པ་མ་ཟད། སོ་སོ་གི་གཟུགས་པོ་གི་བདེ་ཐང་ལ་ཡང་ཕན་ཐོགས་ཆེན་པོ་ཡོད་ལུགས་གོང་ས་མཆོག་གིས་བཀའ་སློབ་འདི་ལྟར་གནང་དོན། Truthful, honestly, frankly. Then, no reason to fear, no reason to pretend. མཐའ་མ་ལ་གོང་ས་མཆོག་གིས་མི་མང་རྣམས་ལ་བྱམས་བརྩེ་དང་བྱམས་སྐྱིད་ཉམས་ལེན་བྱེད་རྒྱུ་དེ་ནི་ཆོས་ཀྱི་ཉམས་ལེན་གཅིག་པུ་རེད་མ་གསུངས་རོགས། དེ་ནི་ང་ཚོ་ཚང་མ་ཉམས་ལེན་བྱེད་ཐུབ་པ་ཞིག་རེད་ལ། ང་ཚོ་ཚང་མ་ཕན་ཐུབ་པ་ཞིག་རེད་ཅེས་བཀའ་སློབ་མུ་མཐུད་དུ་གནང་དོན། Please don't think practice of compassion or love, loving kindness is something religious practice. གོང་ས་མཆོག་གི་བཀའ་སློབ་གྲུབ་མཚམས་སློབ་མ་ཁག་ཅིག་ལ་ཁོ་ཚོ་ད་རེས་གོང་ས་མཆོག་གི་བཀའ་སློབ་ཉན་རྗེས་སེམས་ནང་ལ་ཚོར་སྣང་ཅི་ཞིག་སླེབས་ཡོད་མེད་བཀའ་འདྲི་ཞུས་པ་ཡིན། ཁོང་གིས་བཤད་ན། I'm Andrew Zak. I'm from Lexington, Massachusetts. ང་མེ་སི་ཆུ་སི་ཊི་ནས་ཡིན། གོང་ས་ཏཱ་ལའི་བླ་མ་གི་བཀའ་སློབ་ཉན་རྗེས་ང་གི་ཚོར་སྣང་ཐོག་མ་དེ་ནི་ཁོང་གིས་གསུངས་པ་གི་བཟོད་སྒོམ་སྐོར་དེ་ཡིན། ལྷག་པར་དུ་ཁོང་གིས་གནས་ཚུལ་མང་པོ་ཞིག་དང་བཟོད་སྒོམ་སྐོར་འབྲེལ་བ་བཟོས་ཏེ། འགྲེལ་བརྗོད་བྱས་པ་དེ་ལ་ངས་ལོངས་སུ་སྤྱད་ཐུབ་པ་ཞིག་བྱུང་སོང་། དཔེར་ན་སྲིད་འཛིན་ཟུར་པ་བྷུ་ཤ་དང་མཇལ་འཕྲད་སྐབས་ཁོང་གིས་ཅི་བཤད་ཡོད་མེད་སྐོར་སོགས་གནས་ཚུལ་དང་སྒྲུང་བཤད་པ་གི་ཐབས་ལམ་བརྒྱུད་ནས་ཉན་མཁན་མང་པོ་རྣམས་ལ་སྤྲོ་སྐྱིད་ལྡན་པ་གི་ཐོག་ནས་རྟོགས་ཐུབ་པ་བྱས་སོང་། ཁོང་གི་བཀའ་སློབ་ཉན་ཐུབ་པ་ལ་ང་ནི་ཧ་ཅང་སྐྱིད་སོང་ཅེས་འགྲེལ་བརྗོད་བྱས་ཡོད། Hey, my name's Timothy Duff. I'm from Jacksonville, Florida, and I don't know, I really liked his talk because I thought it was great how he talked about all the different levels of how we're all very similar, like our foundation, our human foundation. ང་མིང་ལ་ཇེ་མི་ཌོབ་ཟེར། ང་ཕློ་རི་ཌ་ནས་ཡིན། ༸གོང་ས་ཏཱ་ལའི་བླ་མ་བཀའ་སློབ་ནང་ནས་ང་ཚོ་འགྲོ་བ་མི་ནི་གཞི་རྩ་གི་ཆ་ནས་གཅིག་པ་ཡིན་པའི་གཟིགས་སྟངས་དང་ཕན་ཚུན་འཆམ་མཐུན་བྱེད་རྒྱུ་དེ་ནི་གལ་ཆེན་ཡིན་སྐོར་ནན་བརྗོད་གནང་སོང་། དེ་ནི་བདེན་པ་རེད། ང་ཚོ་འགྲོ་བ་མི་གི་བར་ཁྱད་པར་ལས་འདྲ་མཚུངས་མང་། ཕན་ཚུན་རྩོད་རྙོག་བཟོ་ན་དེ་ཉིད་བདེན་པ་ཞིག་མ་རེད། ད་དུང་གོང་ས་ཏཱ་ལའི་བླ་མ་ནི་དེ་འདྲ་གི་ཡིད་དུ་འོང་བ་གི་མི་སྣ་ཞིག་རེད་འདུག་ད་རེས་ཁོང་འདི་ལ་ཕེབས་ཐུབ་པ་ང་སེམས་པ་ཧ་ཅང་དགའ་སོང་། I'm so glad he came here. It's awesome. རྣམ་པ་ཚོ་དེ་རིང་ཝི་ལིམ་དང་མེ་རི་གཙུག་ལག་སློབ་གྲྭ་ཚོགས་ཁང་འདིའི་ནང་ལ་ཡ་གོང་ས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་མཁན་སློབ་མ་དང་མི་མང་མཉམ་དུ་རྩིས་རྒྱག་པ་ཡིན་ན་ཕལ་ཆེར་8600་ལྷག་ཙམ་དེ་འདྲ་ཅིག་སླེབས་བསྡད་ཡོད་རེད་ཟེར་གྱི་འདུག་དེ་ནས་དེ་འདྲ་བྱས་ཙང་ད་ནི་ཡང་ཉི་ཁྱེད་ཚོ་གི་ར་མི་ཤང་བཅས་རྒྱ་ལོ་ལ་ལོང་མཁན་དེ་འདྲ་ཙམ་མི་དཔེ་དང་མང་པོ་ཅིག་དེ་འདྲ་ཅིག་འགི། དེ་ནས་ད་དེ་རིང་གོང་ས་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་གི་སྐོར་ལ་བཀའ་སློབ་དེ་དེ་རིང་གནང་ཚར་སོང་། ད་སང་ཉིན་ཡིན་ན་ཨ་རིའི་མངའ་སྡེ་ཝིར་ཇི་ནི་ཡ་ཤར་ལོ་སི་ཝེལ་ནང་ལ་ཡང་ཕེབས་ནས་མུ་མཐུད་ནས་བཀའ་སློབ་གནང་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཆེད་དོན་གསར་འགོད་པ་ཆོས་སྐྱིད་དང་བརྙན་འཕྲིན་པར་ལེན་མཁན་གོ་ལྡན་ངེད་གཉིས་ཀྱིས་ད་ལྟ་ཝི་ལིམ་དང་མེ་རི་གཙུག་ལག་སློབ་གྲྭ་ཁང་གི་ཚོགས་ཁང་ནང་ནས་གནས་ཚུལ་དེ་བཏང་གི་ཡོད།